ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། ཉེ་ལམ་ཕྱི་ཟླ་3་པའི་ཚེས་པ་25་ཉིན་མོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཆོད་ཡིག་ཆ་ཨང་39་པའི་ཐོག་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་བཏང་བའི་གནས་ཚུལ་བྱུང་བ་རེད། དེའི་གཞུག་གུ་ལ་ཡ་ཨ་ནི་བཀའ་སྤྱི་གཉིས་ཀྱི་ཐོག་ནས་ཚོགས་ཆུང་མི་འགྲོ་བསྐོ་གཞག་གི་ཆེད་དུ་ཚོགས་ཆུང་བསྐོ་གཞག་གནང་བ་རེད། ཚོགས་ཆུང་བསྐོ་གཞག་གནང་བའི་གཞུག་གུ་ལ་ཡ་ཨ་ནི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ཐུན་མོང་གིས་བསྐོ་གཞག་གནང་བའི་ཚོགས་ཆུང་མི་འགྲོ་ཐོག་ནས་ད་འོས་མི་དངོས་སུ་འཚོལ་གསོལ་གནང་བྱས་མཐའ་མ་དེ་ལ་ཡ་ཨ་ནི་འོས་མི་ཞུགས་མཁན་མ་བྱུང་བའི་སྐུ་ངལ་དེ་འདྲའི་ཅིག་སྐོར་ལ་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་ད་བརྙན་འཕྲིན་དྲ་ལམ་ཐོག་ལ་ཡ་ཨ་ནི་ཚོགས་ཆུང་ནང་ལ་ཡ་ཞུགས་པའི་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ནས་འདུག་སེ་བྱས་ནས་གསལ་བཤད་གནང་བ་ཅིག་བྱུང་བསྡད་ཡོད་རེད། དེའི་གཞུག་གུ་ལ་ཡ་ད་སྤྱི་འཐུས་རྒྱུན་ལས་རིམ་པས་ཚོགས་གནང་བའི་གཞུག་གུ་ལ་ཡ་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་གྲོས་ཚོགས་འཕར་མ་ཚོགས་གནང་ཡག་གི་འབད་བརྩོན་གནང་ཡོད་རེད་དེ། ཕྱི་ཟླ་5་པའི་ཚེས་པ་24་ལ་ཡ་ད་འདུག་ཚོགས་གནང་ཡག་ཐུགས་གཏན་འཁེལ་བྱས་གསལ་བསྒྲགས་ཕྱིན་པ་ཡིན་ན་ཡང་། གང་ལྟར་ཡུལ་དུས་གནས་བབ་མང་པོ་ཅིག་གི་ཐོག་ནས་སྤྱི་འཐུས་རྣམ་པ་ཚང་འཛོམས་ཐུབ་ཡོད་མ་རེད་ལ། ཨ་ནི་ད་ག་ནང་བཞིན་སྤྱི་འཐུས་ངོ་ཡོད་ད་འདི་ནང་ནས་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་45་ནང་ནས་19་གིས་ད་འདུག་སེ་བྱས་ཕྱག་བྲིས་སྙན་ཞུ་ཁྲིམས་དཔོན་ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡ་འདུག་སེ་བྱས་ནས་ཕྱག་བྲིས་ཕུལ་བ་འདུག་སེ་བྱུང་བསྡད་ཡོད་རེད། འདི་དང་བསྟུན་པའི་ཐོག་ནས་ཕྱི་ཟླ་5་པའི་ཚེས་པ་24་ཉིན་མོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་རྣམ་པ་གཉིས་ཀྱི་ཨ་ནི་ལས་ཁུར་རྒྱུན་སྐྱོང་གནང་ཡག་ཐུགས་གཏན་འཁེལ་བ་ཡིན། འདི་ནང་ལ་ཡ་ཨ་ནི་གསལ་བསྒྲགས་འདུག་སེ་བྱས་བྱས་གནང་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཚོགས་འདུ་སྐོང་ཚོགས་གནང་ཡག་ལ་སྐུ་ངལ་འཕྲད་པ་དང་། འདིའི་ཐོག་ལ་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསལ་གཞིར་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལམ་སྟོན་ཞུ་ཡག་གི་ལས་རིམ་བང་བསྒྲིགས་པའི་སྐབས་ཅིག་འཁེལ་བསྡད་པ་འདུག་བྱུང་བསྡད་པའི་སྐབས་ཅིག་ལ་ཡ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དང་ཚུར་ལས་དོན་རྒྱུན་སྐྱོང་གི་ཆེད་དུ་ཕྱིར་ཕེབས་གནང་པའི་གནས་ཚུལ་བྱུང་བ་འདི་ལ་ཡ་གཞིགས་པའི་ཐོག་ནས་གསར་འགོད་གསལ་བསྒྲགས་ཤིག་གནང་བའི་ནང་ལོགས་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་རེས་ཀྱི་ལས་དོན་འདིའི་ཐོག་ལ་ཡ་ད་ཁྲིམས་དང་མཐུན་པ་ཅིག་བྱུང་མི་འདུག་སྟེ། ཡིན་ན་ཡང་ཨ་ནི་ད་ངོས་ལེན་བྱ་ཤེས་ཐབས་མེད་པ་ཞིག་ཡིན་ན་ཡང་། ད་ནས་བཟུང་སྟེ་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་གྲོས་ཆོད་ཡིག་ཆ་ཨང་39་པའི་དགོངས་དོན་མཇུག་སྐྱོང་བྱ་ཐབས་གང་ཡང་མི་འདུག་ཅེས་བྱས་གསལ་བསྒྲགས་འདུག་སེ་གནང་ཡོད་རེད། འདི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་སུད་སི་ནས་ཨ་ནི་སྤྱི་ཟུར་རེད། ད་ལྟའི་བདམས་ཐོན་སྤྱི་འཐུས་དབང་པོ་བཀྲས་མཐོང་ལགས་གདན་འདྲེན་ཞུས་བྱས། བཀྲས་མཐོང་དབང་པོ་ལགས་ལ་ཡང་ང་ཚོ་གནས་སྟངས་ད་ལྟའི་གནས་སྟངས་འདི་ལ་ཡང་ཨ་ནི་དཔྱད་པ་ཞུས་བྱས་མ་འོངས་པ་ཨ་ནི་ཅིག་ཡར་རྒྱས་ཀྱི་གོམ་སྟབས་ཕྱོགས་ལ་ཡང་སྤོ་ཐབས་ཀྱི་ཐོག་ནས་བཀའ་མོལ་ཞུ་ཡག་འདུག་བྱ་འདུག་དབང་པོ་ལགས་ང་ཚོ་དེ་རིང་སླར་ཡང་དུས་ཚོད་འདིའི་ཐོག་ལ་ཡང་ལས་རིམ་འདི་ཐོག་ཕེབས་པ་འཚམས་འདྲི་ཞུ་ཡག་དང་། དབང་པོ་ལགས་ཀྱིས་ད་རེས་ཀྱི་འཕེལ་རིམ་འདི་ལ་ཡང་ཕར་བསྐྱར་ཞིབ་གནང་ཡོང་དུས་ཙམ་པ་ཁེ་དང་གྱོང་བོད་པའི་སྤྱི་ཚོགས་སྤྱི་ཡོངས་ཀྱི་ཐོག་ནས་ཁེ་དང་གྱོང་འདྲ་པོ་ཅིག་ལ་ཡང་ག་འདྲ་ཅིག་ལ་ཡང་ཚོད་དཔག་གནང་གི་ཡོད་ན་ལགས། ལགས་རེད། ད་ཁ་སང་ད་ད་དུང་ཉི་མ་གཅིག་གཉིས་ཅིག་སྔོན་ལ་ཨ་ནི་ང་རང་ཚོའི་གི་ད་ལྟ་གཞུང་ད་གསར་པ་ཞིག་ཕེབས་ཀྱི་ཡོད་རེད། ཨ་ནི་གཞུང་རྙིང་པ་དེའི་བར་དུ་ལ་ཨ་ནི་རྩིས་ཁྲ་རྩིས་ལེན་དེ་ཡག་པོ་ཅིག་ཡོང་མ་ཡོང་བས་བསམ་པའི་སེམས་ཁྲལ་བཟོ་འདྲ་ཤུགས་ཆེན་པོ་ཞིག་བྱུང་། ད་དམངས་གཙོའི་གི་ཁྱད་ཆོས་ཟེར་ནས་ད་ཅིག་ངོམ་ཡག་ཡོད་ན་མེད་ན་ད་ག་རེ་རེད་ཞུས་པ་ཡིན་ན། ཨ་ནི་གཞུང་ཅིག་གསར་པ་ཅིག་ཕེབས་དུས་ག་ལ་རྩིས་ཁྲ་རྩིས་ལེན་དེ་རྙོག་དྲ་མེད་པའི་ཐོག་ནས་ཕར་རྩིས་སྤྲད་ཐུབ་ཡག་གི་ཨ་ནི་སྤོབས་པ་དེ་དགོས་ཀྱི་ཡོད་རེད། ད་རེས་དེ་ད་ཁ་སང་གནས་ཚུལ་དེ་ཚོ་བྱུང་པའི་ཐོག་ནས་ད་ཅིག་དམ་བཅའ་ཕུལ་ས་རག་གི་མ་རེད་བསམ་པས། ད་དེ་མ་ཡིན་པའི་གནས་ཚུལ་གཞན་པ་དེ་འདྲ་ཧོབ་ཁ་ལངས་མ་ཡོང་བསམ་པས། ད་གང་ཅི་དེ་འདྲའི་གནས་ཚུལ་མང་པོ་བྱུང་སོང་། དེ་རིང་ཁ་སང་གི་ད་ལྟ་མཇུག་སྡོམ་བསྐྱོན་པའི་དེ་ཚོ་རེད། གནས་ཚུལ་དེ་ཚོར་བལྟས་དུས་གནས་ཚུལ་ཅིག་ཁ་ཕྱོགས་བཟང་ང་ཅིག་ལ་འགྲོ་གི་ཡོད་པའི་བཟོ་ཅིག་མཐོང་གི་འདུག་དེ་འདྲའི་ཐོག་དགའ་པོ་བྱུང་། ཨ་ནི་དགའ་ཚོར་གྱི་ཅིག་ཚོར་བ་ཅིག་ནང་ལས་འདིར་དེ་བཀའ་མོལ་ཞུ་དགོས་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ནའི་ད་ཁ་སང་སྤྱི་ཟླ་9་པ་ནས་བྱས་པ་ཅིག་ད་ལྟ་བར་དུ་གནས་ཚུལ་ཅིག་གཟིགས་པ་ཡིན་ན་ཏན་ཏན་ང་ཚོ་ལ་གྱོང་གུན་བཟོ་འདྲ་ཏོག་ཙམ་བྱུང་ཡོད་རེད་བསམ་གྱི་འདུག་དེ་མར་གསལ་པོ་བཤད་དེ་གལ་ཆེན་པོ་མེད་འགྲོ། གང་ཡིན་ཟེར་ན་འདི་བཤད་མ་ཐུབ་པ་ཡིན་ན་མ་འོངས་པ་ཡར་རྒྱས་བཏང་ཡག་གི་ལམ་ཁ་ཅིག་ལ་ག་འདྲ་འགྲོ་ཐུབ་རེད། དེ་འདྲ་ཡིན་འདུག་ག་དཔེར་ན་ད་དེ་ཕྱིན་ཟླ་ཉིན་ད་ལྟ་སྤྱི་ཟླ་9་པའི་ནང་ལོགས་ལ་ཡིན་པ་ཡིན་ན་ད་རྒྱ་ནག་ནང་ལོགས་ལ་འགྱུར་བ་དེ་འདྲས་ཕྱིན། ཧོང་ཀོང་ནང་ལོགས་གནས་ཚུལ་དེ་འདྲས་འགྱུར་བ་ཕྱིན། ཐའེ་ཝན་ནང་ལོགས་དེ་འདྲས་གནས་ཚུལ་བྱུང་སོང་། ཡུ་གུར་གནས་སྟངས་དེ་འདྲས་བྱུང་། ཚང་མ་ང་རང་ཚོ་བོད་པའི་གནས་ཚུལ་དང་འབྲེལ་བ་ཡོད་པ་དེ་འདྲ་རེད། དེ་འདི་བྱུང་ན་དེའི་སྐབས་དེ་ཅིག་སྤྱི་འཐུས་ཀྱི་ཚོགས་པའི་ཐོག་ནས་ང་ཚོས་ཅིག་འདི་ག་གྲོས་བསྡུར་གནང་ཡ། དེའི་ཐོག་ལ་ཡང་ཅིག་དགོངས་འཆར་གནང་ཡ། ཡང་འདི་མ་ཡིན་པའི་ཅིག་གི་ལས་གཞི་མར་སྒྲིག་ཡ་དེ་འདྲས་ཀྱི་གོ་སྐབས་ཤར་གོ། དེ་ཚོ་མ་བྱུང་བ་རེད། དཔེར་ན་ཆེ་ས་ནས་གཟིགས་ན་དེ་འདྲས་བྱུང་། ད་ཡང་གཞན་པའི་ཐོག་ནས་གཟིགས་ན་བོད་པའི་སྤྱི་ཚོགས་ནང་ད་ཁ་སང་གླེང་སློང་མང་པོ་ཡོང་དུས་ཁག་ཅིག་སྙིང་རྗེ་དགོངས་ཀྱི་ཡོད། ད་ང་ཚོའི་གཞུང་འདི་ད་མ་འོངས་པ་དཀོན་མཆོག་ག་འདྲས་རེ་ཞིག་ལ་གནས་ཡོང་མེད་ཡོང་། ཅིག་ཐེ་ཚོམ་གྱི་ཚོར་བ་བཟོ་ཅིག་ནང་ཕིག་མེད་འགྲོ། དེ་འདྲས་ཡོད་པ་ཡིན་ན་དེ་གྱོང་རེད་བསམ་གྱི་འདུག་ད་གང་ཅི་ང་ཚོའི་ཚང་མའི་གི་འགན་དེ་ག་རེ་ཞུ་ན་གཞུང་དེ་ཅིག་ད་གང་ཅི་བརྟན་པོ་ཞུ་ཡ་དེ་ད་སྒྲིག་འཛུགས་ཅིག་བརྟན་པོའི་ངང་ནས་ད་ང་ཚོ་མར་རྒྱུན་སྐྱོང་བྱེད་དགོས་ཡ་གི་འགན་དེ་ང་ཚོ་ཚང་མ་ལ་ཡོད་རེད་ཞུ་ཡ་ཡིན། ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཡར་ཕེབས་ཡག་གི་གསར་འགོད་གསལ་བསྒྲགས་འདི་ནང་ལོགས་ལ་ཡ་དཔེར་ན། ད་ད་ལྟའི་དམངས་གཙོའི་གི་ཆ་ལག་དེ་གས་དེ་ཡོངས་སུ་ཚང་ཡག་གི་འབད་བརྩོན་ཞུ་ཡག་དང་། གྲོས་ཚོགས་འཕར་མ་དེ་ཚོགས་ཡག་ལ་ཡ་ངང་སྒུག་གནང་ཡོད་པ་ཅིག་གསལ་བསྒྲགས་འདི་ནང་ལོགས་ལ་ཡ་གསལ་གྱི་འདུག་ད་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་གི་འོག་ནས་ཡར་ཕེབས་ཡོང་དགོས་ཡག་གི་འཁེལ་ཡག་གི་གནས་བབ་འདི་ལ་ཡ། ད་སྤྱིར་བཏང་བཟང་ངན་གནས་ཚུལ་མང་པོ་ཡོང་གི་རེད་དེ། ཡིན་ནའི་མི་མང་ནང་ལོགས་ནས་བསམ་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། ད་དེ་ལ་ཡ་འགྲིག་མ་འགྲིག་དང་མ་འོངས་པ་ག་འདྲས་ཆགས་ཀྱི་རེད་ཟེར་ཡ་ཅིག་མ་འོངས་པ་ཁ་ཕྱོགས་ག་པར་འགྲོ་གི་རེད་ལོ་དེ། ད་ལྟ་ཏོག་ཙམ་ང་ཁ་ཤོ་ར་ད་མངོན་ཤེས་དེ་འདྲ་ནི་གི་མེད་དུས་གི་ཞུ་ཤེས་ཡ་གི་མི་འདུག་རེད་བ། ད་སྤྱིར་བཏང་ངས་ད་ལྟའི་གནས་ཚུལ་བྱུང་བ་གཅིག་ག་རེ་ཡག་པོ་བྱུང་སོང་ཞུས་པ་ཡིན་ན། མི་ཚང་མ་མང་ཚོགས་ནང་ལོགས་ལ་ད་ཅིག་གྲོས་བསྡུར་མང་པོ་ཞུ་ཆོག་སྔོན་མ་བཅའ་ཁྲིམས་དོ་སྣང་མེད་མཁན་དེ་ཚོ་མིན་ཅན་འདི་བཅའ་ཁྲིམས་དོ་སྣང་གནང་། ཨ་ནི་དེ་དོན་ཚན་40ནང་ག་རེ་འཁོད་འདུག 67ནང་ལ་ག་རེ་འཁོད་འདུག་ལྔ་པ་དང་ཨ་ནི་67བར་དུ་འབྲེལ་བ་ག་རེ་རེད་ཟེར་དེ་འདྲས་ཀྱི་ཨ་ནི་ད་གང་ཅི་གྲོས་མོལ་ཞུ་ས་དེ་འདྲས་ཡིན་འདུག་ག་ལ་ངས་བསམ་གྱི་འདུག་མ་འོངས་པ་ཡིན་པ་ནི་སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་མི་མང་ནང་ལོགས་ཡིན་པ་ཡིན་ནའི་བཅའ་ཁྲིམས་གནས་སྟངས་འདི་ཚོའི་ཐོག་ལ་ཅིག་དགོངས་པ་བཞེས་སྟངས་འདི་ཏོག་ཙམ་ཞིག་ད་གང་ཅི་ཡར་རྒྱས་ཕྱིན་ཡོད་རེད་བསམ་གྱི་འདུག་ཡར་རྒྱས་ཕྱིན་པའི་ཐོག་ནས་མ་འོངས་པ་ཅིག་ནོར་འཁྲུལ་ཉུང་ཡོང་ཡ་ད་འདི་འདྲས་ཀྱི་རེ་བ་ཞིག་ང་ཚོ་སྐྱོན་འགྲིག་རེད་བསམ་གྱི་འདུག་འདི་ནས་ད་ཁ་སང་ནས་ད་བཀའ་མོལ་མང་པོ་བྱུང་ཡོད་རེད། དཔེ་བཞག་ན་ཁྲིམས་ཞིབ་པ་ཅིག་འཕོ་འགྱུར་བཏང་པ་ཡིན་ན་ཅིག་ང་ཚོ་སྒྲིག་གཞི་ཞིག་དགོས་ཀྱི་འདུག་དེ་སྒྲིག་གཞི་མེད་པ་འཕོ་འགྱུར་བཏང་ཡ་ལ་དཀའ་ངལ་དང་། ད་དེ་མ་འོངས་པ་ང་ཚོ་བྱེད་ཡག་གི་ད་གང་ཅི་བྱེད་ཡག་ལྷག་བསྡད་པའི་ལས་འགན་བཟོ་འདྲ་རེད། དེ་འདྲ་ཡིན་དུས་ད་ད་ལྟ་སྤྱི་འཐུས་གསར་པ་ཚོ་ཕེབས་ཀྱི་རེད། དེ་ཚོ་ཚང་མ་ལ་ཡག་པོ་ཞིག་གཟིགས་དགོས་རེད་བསམ་གྱི་འདུག་དེ་གཟིགས་པ་ལ་ཨ་ནི་སྤྱི་འཐུས་རང་མི་སུ་སུ་སུ་ལ་ནུས་པ་དེ་ཡོད་ན་མེད་ན་ཐེ་ཚོམ་རེད་ཞུ་ཡ། དཔེ་བཞག་ང་སོགས་ཅིག་ད་སྤྱི་འཐུས་སོགས་ཅིག་ན་སྤྱི་འཐུས་འཁོད་པ་ཡིན་ན་གནས་ཚུལ་དེ་ཚོ་ཆ་ཚང་ཅིག་ཧ་གོ་ཡ་ཁག་པོ་ཞེ་པོ་ཅིག་མེད་འགྲོ། དེ་འདྲ་དུ་ཁ་སང་ནས་ངས་ཅིག་ཞུ་ཡ་བྱུང་ན། ད་ད་རེས་གནས་ཚུལ་བྱུང་པ་དེ་ཆ་ཚང་ཅིག་ང་ཚོ་སྙན་ཐོ་བཟོ་ཞིག་ནང་བཀོད་ཐུབ་ན་ཕན་ཐོགས་འདུག་ཞུ་ཡ་ཡིན། སྙན་ཐོ་དེ་ནང་ད་སུའི་སྐྱོན་རེད་སུས་ནོར་བ་རེད་འདི་སྐད་ཆ་འདི་བཤད་ནི་ཀྱི་ཕན་གྱི་ཡོད་མ་རེད། ག་འདྲ་སེ་ད་གནས་ཚུལ་འདི་ཚོ་བྱུང་པ་རེད། འགོག་རྐྱེན་རེད་ད་ག་བ་ག་རེ་རེད་འདུག་འགག་ས་དེ་ག་བ་འགག་འདུག་ཟེར་འདི་དྲི་བ་དེ་གལ་ཆེ་འདུག་བསམ་གྱི་འདུག་མ་གཏོགས་སུས་ནོར་བ་རེད་ག་རེ་ཁོས་ག་རེ་བྱས་པ་རེད་ཁོས་ག་རེ་བཤད་པ་རེད་ཟེར་འདི་འདི་དང་གནད་འགག་གི་མི་འདུག་བསམ་གྱི་ཡོད། འདི་གཅིག་བྱས། གཉིས་པ་དེ་སྙན་ཐོ་འདི་ནང་ལོགས་ལ་མཐའ་མ་དེ་ད་ཨ་ནི་ང་ཚོ་མ་འོངས་པ་ད་འདི་འདྲའི་གནས་ཚུལ་སྐབས་ལ་བྱེད་སྟངས་འདི་འདྲ་འདི་འདྲ་ཞིག་དགོས་ཀྱི་འདུག་ང་ཚོའི་སྒྲིག་གཞི་འདི་ཚོ་ལ་འདི་འདྲ་འདི་འདྲ་བསྐྱར་བཅོས་ཤིག་བཏང་དགོས་འདུག་བཅའ་ཁྲིམས་ལ་འདི་འདྲ་འདི་འདྲ་བསྐྱར་བཅོས་བཏང་འདི་འདྲ་གི་ཐོ་གཞུང་སོགས་ཤིག་དགོས་ཀྱི་འདུག་ཨ་ནི་འདི་གཞི་བཟུང་ད་གང་ཅི་སྤྱི་འཐུས་ཚོགས་པའི་སྐབས་ལ་རེ་རེ་གཉིས་གཉིས་ཅིག་ད་གང་ཅི་མར་ཕེབས་ནས་ཨ་ནི་གསལ་པོ་བཟོ་ཡ་དང་ཨ་ནི་འདི་ཚོ་གསང་དགོས་ཡ་གི་ལས་འགན་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་འདུག་ག་དེ་འདྲས་ཅིག་ག་ཕེབས་ཐུབ་ཡིན་ན་ད་ད་རེས་དེ་གནས་ཚུལ་དེ་ཚོ་ཚང་མ་ཅིག་ཟང་ཟིང་བྱུང་བ་རེད། ཅིག་མ་འོངས་པ་ལ་ཕན་ཐོགས་འབྱུང་གི་རེད་ཅེས་ཞུ་ཡ་ཡིན། ད་ལྟ་དཔེར་ན་དེ་ལ་ཡ་ང་ཚོ་སྤྱི་འཐུས་ལས་ཐོག་མི་སྣ་མང་པོ་ཞིག་ལ་ང་ཚོ་བཀའ་མོལ་ཞུས་པ་ཡིན། དེའི་ནང་ནས་རྒྱུན་ལས་གནང་མྱོང་མཁན་དེ་འདྲ་མང་པོ་ཞིག་ལ་ད་ལྟ་རྒྱུན་ལས་ནང་ཞུགས་པ་དེ་འདྲ་མང་པོ་ཞིག་ལ་ང་ཚོ་བཀའ་མོལ་ཞུས་པ་ཡིན། ཁོ་རང་ཚོ་བཀའ་གནང་ཡག་ལ་ཡ། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་ད་སྐུ་ངལ་འཕྲད་བསྡད་པ་ད་རེས་འདི་འདྲའི་བཅའ་ཁྲིམས་ཀྱི་ཐོག་ནས་ཅིག་གསལ་མ་གསལ་དང་གནས་ཚུལ་འདི་འདྲའི་ཐོག་ལ་ཡ་རྩོད་གཞི་ཡོང་ཡག་གི་ད་བཀའ་མོལ་དཔེར་ན་འགྲེལ་བཤད་མ་འདྲ་བ་མ་འདྲ་བ་དེ་འདྲ་མང་པོ་སྐྱོན་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་ག་ལ། ད་འདི་ཁོ་ལྡོག་ཏུ་མི་རུང་བའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་དཔེར་ན་ད་ལྟ་དབང་པོ་ལགས་ཀྱིས་འདི་མ་འོངས་པ་སྙན་ཐོ་ཅིག་གསལ་པོ་ཅིག་ད་དཀའ་ངལ་ག་པར་འཕྲད་འདུག་ག་རེ་བྱེད་དགོས་ཀྱི་འདུག་ཟེར་སྙན་ཐོ་ཅིག་དགོས་ཀྱི་འདུག་གསུངས་པ་རེད་བ། སྙན་ཐོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ད་དཔེར་ན་ང་ཚོ་དེ་རྒྱུན་ལས་རྣམ་པ་ཚོ་བཀའ་མོལ་ཞུས་པའི་སྐབས་ལ་ཡ། ཐབས་ཤེས་ཞེ་པོ་ཅིག་གནང་བའི་སྐུ་ལས་ཞེ་པོ་ཅིག་བྱུང་སོང་གསུང་མཁན་རྐྱང་རྐྱང་རེད་ཤག་ད་འདི་མ་འོངས་པ་འདི་འདྲའི་སྐུ་ལས་མ་ཡོང་ཡ་ཅིག་ག་རེ་གནང་དགོས་རེད། དཔེར་ན་ད་འདི་ཐབས་ཤེས་ག་འདྲ་སྟོན་དགོས་རེད། སྙན་ཐོ་ཅིག་བཞག་བཞག་པ་གཅིག་པུ་ཅིག་འགྲིག་གི་རེད་པས་ལ། ད་འདི་ཡང་ཕ་གིའི་དཀའ་ངལ་སེལ་ཡ་གི་ད་ཐབས་ལམ་ཞིག་འཚོལ་དགོས་རེད་པ་ལ། ལགས་རེད། ཁྱེད་རང་ཡང་མཁྱེན་གྱི་རེད། ད་ལྟ་ཨ་མི་རི་ཀ་ཡིན་པས་ནི་རྒྱལ་ཁབ་གཞན་པའི་ནང་ལོགས་ལ་འདིའི་ལམ་སྲོལ་དེ་ཡོད་རེད། ཀོ་མི་ཤིན་ཅིག་ཚུགས་པའི་བཞིན་དུ་ཨ་མི་རི་ཀའི་ནང་ལོགས་9/11ཀོ་མི་ཤིན་ཅེས་ཁ་སང་ཉི་མ་ད་ལྟ་དེ་ཕ་གིའི་ད་ནིའུ་ཡོག་ནང་ལོགས་ལ་གནས་ཚུལ་དེ་ཚོ་བྱུང་ཨ་ནི་ཁང་པ་ཐོག་པ་དེ་ཚོ་གཏོར་ཅིག་བྱས་པའི་སྐབས་དེའི་རྗེས་ལ་ད་མ་འོངས་པ་འདི་འདྲ་མ་ཡོང་ཨ་ནི་ཐབས་ཤེས་ག་རེ་འདུག་ང་ཚོ་སྙན་ཐོ་ཅིག་དགོས་ཀྱི་འདུག་ཟེར་དེ་དུས་ཀ་ཚོགས་ཆུང་བཙུགས་རེད་བ། ད་འདི་འདྲའི་གནས་ཚུལ་ཛ་དྲག་པོ་འདི་འདྲའི་ད་གང་ཡང་མ་རེད། ང་ཚོས་ཇི་འདིའི་ལམ་སྲོལ་དེ་ཡོད་རེད་བསམ་གི། ལམ་སྲོལ་འདིའི་ཐོག་ནས་བསླབ་བྱ་ཡོང་ཡ་དང་འདིའི་ཐོག་ནས་ཕན་ཐོགས་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་བསམ་གི་འདུག་དེ་འདྲ་ཡིན་དུས་ག་ལ་གཅིག་བྱས་ན་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་འདིའི་ཐོག་ལ་དགོངས་པ་མེད་པ་ད་ཁྱེད་རང་གསུངས་པ་དེ་ཚོ་དེ་དངོས་འབྲེལ་ཡིན་པས་ན་ཁོ་རང་ཚོས་ཀྱི་ཡང་ན་ མི་ཤེས་མཁན་ཅིག་དེ་འདི་ནང་ལོགས་ལ་ཡ་ཅིག་བཅུག་གནང་ན་འགྲིག་རེད་པ། ཡང་ན་གཞན་པའི་ཉམས་མྱོང་ཅིག་ཡོད་མཁན་འདི་འདྲས་ཅིག་འདི་ནང་ལ་ཡ་ ཁོ་རང་ཚོས་མཁྱེན་གྱི་མེད་གསུང་གི་ཡོད་མ་རེད། ད་དཔེར་ན་འདི་འགྲེལ་བཤད་རྒྱབ་སྐྱོན་སྟངས་ཅིག་གི་ཐོག་ནས་འདི་དཀའ་ངལ་འདི་སེལ་ཡས་ཀྱི་ཐབས་ཤེས་གནང་པ་ཡིན། ཡོད་རྒུ་རྩལ་སྤྲུགས་གནང་པ་ཡིན། ཚོགས་འདུ་དཔེར་ན་ད་རེས་ཚོགས་འདུ་འཕར་མ་ཚོགས་གནང་ཡ་འདི་དཀའ་ངལ་སེལ་ཡ་རང་གི་དགོངས་པ་བཞེས་བྱས་བསྐོང་གནང་པ་འདི་གསལ་བསྒྲགས་རང་ནས་གསལ་པོ་རང་གསུང་གི་ཡོང་གི་འདུག་ཨ་ལོ། ད་དཔེར་ན་ངས་ཅིག་འདི་ཞུ། རྙོག་དྲ་ད་ལྟ་རྐྱེན་ད་ལྟ་ཆགས་ས་དེ་ག་ནས་ཆགས་པ་རེད་ཞུས་ན། ད་ལྟ་ཀོ་བིད་ཀྱི་ཁ་རའི་སིས་དེ་ནས་བྱུང་བ་རེད་བ། ནད་ཡམས་འདི་སྡུག་ཅག་དེ་ད་འཛམ་གླིང་ག་ས་ག་ལ་ཁྱབ་ནས། ད་ང་ཚོ་གཅིག་པོ་མ་རེད། བོད་སྤྱི་ཚོགས་གཞན་པའི་ནང་ལོགས་ལ་ཡིན་ན་རྙོག་དྲ་ང་ཚོར་བྱུང་བ་ནང་བཞིན་གཅིག་པ་ཁོ་རང་བྱུང་ཡོད། ཚོགས་འདུ་ཚོགས་ཡ་ཁག་པོ། གཞུང་གི་སྒྲིག་འཛུགས་ཁག་ལ་ཨ་ནི་ཅིག་ད་ལྟ་བ་ཅིག་འགག་ས་དེ་འདྲ་མང་པོ་ཆགས། དེ་འདྲ་བྱས་པའི་སྐབས་ལ་ཁག་ཅིག་གིས་རྙོག་དྲ་དེ་ཚོ་ཡག་པོ་སངས་ཐུབ་ཡོད། ཁག་ཅིག་དཀའ་ངལ་ཅིག་འཕྲད་ཡོད། ད་འདི་ཚོ་ལ་དཔེར་ན་ཞིབ་འཇུག་ཞིག་གནང་བ་ཡིན་ན། ཨ་ནི་ཡག་པོ་བྱེད་མཁན་དེ་ཚོས་ག་འདྲ་བྱས་འདུག་ད་དཔེ་བཞག་ན་ཚོགས་འདུ་སྤྱི་འཐུས་ཚོགས་འདུ་སོགས་ཅིག་ལ་ཡིན་ཅིག་དགོངས་པ་བཞེས་པ་ཡིན་ན། ད་ལྟ་དེ་ཨིན་ཊར་ནེ་ཤ་ནལ་ད་ལྟ་དེ་པར་ལི་མེན་ཊ་རི་གི་ཡུ་ནི་ཡན་ཅིག་ཡོད། དེ་ཟེར་དུས་རྒྱལ་སྤྱིའི་གི་གྲོས་ཚོགས་ཀྱི་ཚོགས་པ་སོགས་ཅིག་ཡོད། དེའི་གི་ཐོ་གཞུང་ནང་ཕེབས་པ་ཡིན་ན། ཨ་ནི་གྲོས་ཚོགས་སོ་སོ་སོའི་གི་དེའི་སྐབས་དེ་རྙོག་དྲ་སངས་ཡག་ལ་ག་རེ་ག་རེ་བྱས་མིན་ཆ་ཚང་ཅིག་ཕ་གིར་བཀོད་ཤག་ད་ཁག་ཅིག་གིས་ད་འདི་ད་ཛུམ་དང་ཨོན་ལའིན་ཐོག་ནས་ཚོགས་འདུ་ཚོགས་གནང་ཡ། ཁག་ཅིག་གིས་ཚོགས་ཁང་དེ་ཚོ་བརྗེ་པོ་སྐྱོན་ཡ། ཁག་ཅིག་གིས་གྲོས་ཚོགས་ཀྱི་ཚོགས་ཆུང་དེ་མི་འདྲ་ཅིག་ཚོགས་ཕྱིན། ཚོགས་འདུ་ཚོགས་ཆེན་དེ་ཡང་ཚོགས་སྟངས་དེ་ཡང་མི་འདྲ། ད་གང་ཅི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་དཀའ་ངལ་སེལ་ཤག་དེ་འདྲའི་ཐོག་ནས་ང་ཚོས་བསླབ་བྱ་ལེན་ཐུབ་ན། མ་འོངས་པ་ང་རང་ཚོའི་སྤྱི་འཐུས་ཚོགས་འདུ་ཚོགས་ཡ། གཞུང་གི་སྒྲིག་འཛུགས་ཁག་དེ་ཚོ་ཡིན་པ་ཡིན་ནའི་ཅིག་ཕྱག་ལས་གནང་བདེ་པོ་ཡོང་གི་རེད་བསམ་གྱི་འདུག་ད་ལྟའི་གི་རྙོག་དྲ་ དྲ་རྒྱའི་ཐོག་ནས་སྤྱི་འཐུས་ལྷན་ཚོགས་དེ་འདྲ་ཚོགས་གནང་པ་ཡིན་ན་སྐུ་ངལ་འཕྲད་ཀྱི་མ་རེད་པས་ལགས། དཔེར་ན་ག་འདྲ་སོང་དཀའ་ངལ་འཕྲད་རེད། དྲ་རྒྱའི་ཐོག་ནས་དཔེར་ན་སྤྱི་འཐུས་ལྷན་ཚོགས་འཐུས་མི་རྣམས་ཚང་མ་ལོ་ཚང་འཛོམས་གཅིག་གི་ཐོག་ནས་འོས་ཤོག་བསྡུ་ཡས་དང་འདི་ཚང་མ་གནང་ཡ་དེ་སྐུ་ངལ་འཕྲད་ཀྱི་ཡོད་མ་རེད་པ། དཀའ་ངལ་འཕྲད་ཨ་ཡོང་བསམ་གྱི་འདུག་ད་དེ་མིན་ཐབས་ལམ་ཞིག་འཚོལ་དགོས་རེད་པ། ད་ག་འདྲ་ཞིག་གནང་དང་མ་གནང་། ད་དཔེར་ན་ཁ་སང་ནས་བཀའ་མོལ་ག་རེ་བྱུང་སོང་ཟེར་ན། ཟླ་ཉིན་ནས་རེད། ད་ལྟ་ཕ་གི་རྡ་རམ་ས་ལར་བཞུགས་མཁན་སྤྱི་འཐུས་ཁག་ཅིག་ངོས་བཀའ་མོལ་ཞུས་པའི་སྐབས་དེ། ང་ཚོ་ཕ་གི་ཚོགས་ཁང་ནང་འཛོམས། ཨ་ནི་ཕྱི་ལོགས་ལ་བཞུགས་མཁན་དེ་ཚོ་ད་དཔེ་བཞིན་གྱི་ད་ལྟ་ཨོ་སི་ཀྲེ་ལི་ཡ་ཨ་མི་རི་ཀ་དེ་ཚོ་བ་ནས་ཕེབས་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན། ད་ཛ་དྲག་གནས་ཚུལ་ཅིག་ལ་བལྟས་ནས་ཕེབས་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན། ཁོ་རང་ཚོ་ཨོན་ལའིན་ཐོག་ནས་ཕེབས་ན་འགྲིག་གི་འདུག་ཨ་ནི་ཕ་གིར་ད་གང་ཅི་འདྲེས་མ་བཟོ་ར་ཞིག་ཁག་ཅིག་ཕ་གི་ཚོགས་འདུའི་ནང་ཕེབས། ཚོགས་ཁང་ནང་ཕེབས། ཁག་ཅིག་ཨ་ནི་ད་གང་ཅི་ཕྱི་ལོགས་ནས་འདུག་སེ་ཨོན་ལའིན་ལ་མཐུད་སྐྱོན་པ་ཡིན་ན་གནང་མ་ཐུབ་ཡ་ཅིག་ཨ་ཡོད་བསམ་བསམ་ཞིག་དྲན་གྱི་འདུག་ད་དེ་ཚོགས་འདུ་ད་ཁ་སང་འདི་བ་ང་ཚོགས་འདུ་འདི་མང་པོ་ཅིག་ནང་ཕྱིན་པས། འོས་བླུག་སའི་ཚོགས་འདུ་ནང་ཕྱིན་པས། ད་ག་ཚོགས་འདུ་ཚོགས་ས་འདི་འདྲའི་ནང་ཕྱིན་པས། གང་ཅི་སྣ་ཚོགས་ཅིག་ནང་ཕྱིན་པས། ཐབས་ལམ་འདི་ཚོ་འདུག་ཞུ་ཡ་ཡིན། དེ་ཁག་པོ་གི་མི་འདུག་རྙོག་དྲ་གི་མི་འདུག་ཞུ་ཡ་ཡིན། སྤྱི་འཐུས་རྣམ་པ་ཚོས་དཔེར་ན་ད་ལྟ་ཚོགས་གནང་ཡ་སྐོར་དེ་བཀའ་མོལ་ཞིག་གནང་བ་རེད། སྤྱི་འཐུས་རྣམ་པ་ཚོས་དཔེར་ན་དྲ་ཐོག་ནས་ཚོགས་འདུ་ཚོགས་གནང་ཡ་སྐོར་བཀའ་གནང་བ་རེད། དེ་བཅའ་ཁྲིམས་ཀྱི་ཐོག་ནས་འགལ་བ་དེ་འདྲ་གང་ཆགས་ཀྱི་མ་རེད་པས་ལགས། ད་དེ་བསྐྱར་བཅོས་ཟུར་འདི་ཏན་ཏན་གནང་དགོས་ཀྱི་རེད་བསམ་གྱི་འདུག་བྱས་ནས་རྩ་བའི་ང་རང་ཚོའི་བཅའ་ཁྲིམས་འདི་བཟོས་གནང་པའི་སྐབས་དེ་ཁ་སང་ཟམ་གདོང་རིན་པོ་ཆེས་འདི་གསལ་པོ་འགྲེལ་བཤད་བསྐྱོན་སོང་ངས་བསམ་གྱི་འདུག་དཔེ་བཞག་ན་དེ་ང་ཚོ་རྡ་རམ་ས་ལ་གཅིག་པོ་ལ་ཚོགས་འདུ་ཚོགས་དགོས་ཡ་གི་མེད། དང་པོ་བཅའ་ཁྲིམས་འདི་བཟོས་པའི་སྐབས་ལ་ཡིན་ནའི་ད་བལ་ཀོབ་ཡིན་ནའི་གཞིས་ཆགས་ཁག་གཞན་པ་དེ་འདྲ་ལ་འགྲོ་ཡ་དེ་ང་ཚོ་བསམ་བློ་ཡོད་ཟེར་བཀའ་གནང་སོང་ང་། དེ་འདྲ་ཡིན་དུས་ག་ལ་ས་ཆ་དེ་བརྗེ་པོ་སྐྱོན་ཐུབ་ཀྱི་ཡོད་པ་དང་། ཨ་ནི་ཚོགས་སྟངས་དེ་མི་འདྲ་ཅིག་ཐོག་ནས་ཚོགས་ཐུབ་ཀྱི་ཡོད་པ་དང་། དེ་འདྲའི་གི་དགོངས་པ་དེ་ཡོད་པ་ཡིན་ན། ད་འདི་ད་གང་ཅི་དེང་ད་དེ་རིང་ཁ་སང་གི་གནས་ཚུལ་དེ་ཚོ་ཚང་མ་ཅིག་ལ་བལྟས་དུས་ད་ཨོན་ལའིན་འདི་གནད་འགག་ཆགས་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་མ་འོངས་པ་ཡིན་པ་ན་ན་ཚ་དེ་ཚོ་ལྷག་སྲིད་ཀྱི་རེད། དེ་མ་ཡིན་པའི་གནས་ཚུལ་སྣ་ཚོགས་ཡོང་སྲིད་ཀྱི་རེད། ས་ཡོམ་ནས་བྱས་པ་ཅིག་ཊེ་རོ་རི་སི་ཊི་དེ་འདྲ་ཡོང་འདུག་པ་ཅིག་སྡུག་ཅག་དེ་འདྲ་བྱས་པ་སྣ་ཚོགས་ཅིག་ཡོང་སྲིད་རེད། དེ་འདྲའི་གནས་ཚུལ་བྱུང་པའི་སྐབས་དེ་ང་ཚོ་ཚང་མ་འདུག་སེ་འཁུམས་ནས་ཨ་ནི་འགུལ་སྐྱོད་རྒྱག་མེད་བཟོ་ཆགས་སོང་ན་ཡག་པོ་མི་འདུག་ཞུ་ཡ་ཡིན་ནོ། ད་ད་ལྟ་དཔེར་ན་ད་ལྟའི་དུས་ཚོད་འདི་སྤྱི་འཐུས་སྐབས་16པ་འཕོ་རན་པ་དང་སྐབས་17པ་གསར་པ་དམ་བཅའ་བཞེས་གནང་ཡག་གི་དུས་ཚོད་ཅིག་ད་ཉག་ཕྲ་པོ་ཞེ་པོ་ཅིག་སྒང་ལ་ཡ་དམངས་གཙོའི་གི་ད་ལྟ་དབྱིན་ཇི་ནང་thin line་གསུངས་འདུག་དམངས་གཙོའི་གི་ད་ལྟའི་བཙན་བྱོལ་བོད་མིའི་དམངས་གཙོའི་གི་སྒྲིག་འཛུགས་འདི་ཐག་པ་མ་སོང་ན་སྐུད་པ་ཕྲ་པོ་ཅིག་སྒང་ལ་ཡ་ད་འགྲེལ་བཤད་བརྒྱབ་ནས་ཁག་པོ་ཞེ་པོ་ཅིག་སྒང་ལ་ཡ་འདི་ཕྱོགས་མང་པོ་ཅིག་ནས་སྐུ་ངལ་ཡོད་བསྡད་པ་དེ་དངོས་ཡོད་རེད་བ་ལ། ད་དཔེར་ན་ད་ལྟ་ཁྲིམས་ཞིབ་པ་རྣམ་པ་ཚོས་དེ་ཡར་ཕེབས་ཡ་དེ་རྒྱུན་ལས་ཀྱིས་ཁ་སང་གསལ་བསྒྲགས་གནང་བ་ནང་བཞིན་རེད། དེ་སྔོན་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་བསྒྲགས་གནང་བ་ནང་བཞིན་རེད། ཚོགས་འདུ་སྐོང་ཚོགས་གནང་ཡ་དེ་ལ་ངང་སྒུག་གནང་བ་དེ་འདྲ་གནང་འདུག་ག་ལ། ད་དཔེར་ན་ཐབས་ཤེས་ཅིག་ཡོང་རོགས་བྱས་ན། བཅའ་ཁྲིམས་ཀྱི་འབྲུ་དོན་དང་མ་འགལ་བའི་ཐོག་ནས་ཐབས་ཤེས་ཅིག་ཡོང་རོགས་བྱས་ན་ཟེར་སྒུག་འདུག་ག་ལ། ད་དེ་འདྲས་ཀྱི་དཔེར་ན་ད་དབྱིན་ཇི་ནང་ནམ་རྒྱུན་clause་གསུངས་འདུག་ག་དཔེར་ན་དོན་ཚན་རྣལ་མ་དེ་འདྲས་དཀའ་ངལ་ཛ་དྲག་གི་དཀའ་ངལ་ཡོད་དུས་ཡང་ཆག་ཡང་ཡོང་ཡ་ད། དཔེར་ན་ཚོགས་གཙོ་སྦྲེལ་པོ་ཡིན་ན་འདྲ་འདུག་ཡང་ན་མེད་ན་རྒྱུན་ལས་ཀྱི་ཐག་གཅོད་གནང་ཡ་ད་དེ་འདྲས་ཀྱི་སྐུ་དབང་དེ་འདྲས་ཡོད་ཆོག་གི་རེད་པས། ཡོང་ཆོག་གི་རེད་པས་ལོ། དེ་ལྟར་ཡོད་པ་མ་ཚད་ད་མེད་བཅའ་ཁྲིམས་གཞན་པའི་ནང་ཟིན་བྲིས་ར་རྒྱལ་ཁབ་གཞན་པ་དང་སྤྱི་ཚོགས་གཞན་པ་ཚོས་ག་འདྲ་གནང་གི་འདུག་ ད་དཔེར་ན་སུད་སི་ལ་ཡིན་པ་ཡིན་ན་ཇར་མ་ནི་ཡིན་པ་ཡིན་ན་ད་འདུག་སེ་འགྲེལ་བཤད་ཞུས་ན་ཡག་མེད་འགྲོ། གཅིག་བྱས་ན་བཅའ་ཁྲིམས་རིགས་གཉིས་འདུག་ཨང་། བཅའ་ཁྲིམས་གཅིག་དེ་ག་རེ་འདུག་ཨ་ཞུས་པ་ཡིན་ན་བཅའ་ཁྲིམས་དེ་ཁོ་ར་དཔེ་བསྒྱུར་བཅོས་ཞེ་དྲག་འགྲོ་མ་ཐུབ་མཁན་བཟོ་ཞིག་ག་རེ་ཟེར་ན། ཨ་ནི་ད་ལྟ་རྩ་འབོར་དེ་ཚོ་མཐོ་པོ་ཡོད་པ་དང་། ད་ཡང་ན་ཅིག་ག་རེ་ཞུ་རེད། གསུམ་ཆ་གཉིས་ཅིག་དགོས་ཀྱི་རེད་ཟེར་སོགས་དང་འདི་འདྲས་ཀྱི་སྐད་ཆ་དེ་མང་པོ་ཡོད་དུས་བཅའ་ཁྲིམས་དེ་ལ་འགྱུར་བ་བཏང་ཡ་ཁག་པོ་ཞེ་པོ་ཅིག་འདུག་ད་དཔེ་བཞག་ན་སུད་སི་རྒྱལ་ཁབ་ཀྱི་བཅའ་ཁྲིམས་དེ་ལ་ཟེར་ན་བསྒྱུར་བཅོས་བཏང་བདེ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་རང་བཞིན་གྱི་ཁྲིམས་ཞིབ་དང་ཁྲིམས་ཁང་གི་ལས་ཀ་དེ། ག་རེ་ཡིན་ན་ལ་བསྒྱུར་བཅོས་བཏང་བདེ་པོ་དེ་འདྲ་ག་རེ་ཡིན་ན་ལ། ད་ཁ་སང་དཔེ་བཞག་ན་མི་མང་གི་དཔེ་བཞག་ན་མི་མང་གི་འོས་བསྡུ་ཟེར་ཅིག་གི་ཨ་ནི་ད་མི་མང་གི་བསམ་འཆར་ཟེར་སོགས་དེ་འདྲ་བཏང་ཡག་གི་གོ་སྐབས་ཡོད། དེ་འདྲ་ད་མི་100000་གི་ཨ་ནི་ས་ཡིག་བསྡུས་ནས་ཨ་ནི་ང་ཚོ་བཅའ་ཁྲིམས་དང་རྩ་ཁྲིམས་དེ་ལ་འགྱུར་བ་གཏང་དགོས་ཡོད་ལབ་པ་ཡིན་ན་ད་འགྱུར་བ་འགྲོ་ཐུབ་ཀྱི་ཡོད་རེད། ད་དཔེ་བཞག་ན་འཇར་མ་ནི་གི་བཅའ་ཁྲིམས་སོགས་ཀྱི་ནང་ལ་ཡིན་པ་ཡིན་ན་དེ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནི་ཨ་མི་རི་ཀའི་ནང་ལ་ཡོད་མ་རེད། དེ་འདྲ་ཡིན་དུས་ཀ་འཇར་མ་ནི་དང་ཨ་མི་རི་ཀའི་གི་ཨ་ནི་གི་ད་ལྟ་ཆེས་མཐོའི་གི་ཁྲིམས་ཞིབ་ཁང་དེ་ཚོ་དབང་ཚད་དེ་མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་འགྱུར་བ་འགྲོ་ཡ་དེ་ཁག་པོ་ཡོད་དུས་ཡོད་པ་དེ་ལ་འགྲེལ་བཤད་ད་དེང་དུས་གནས་ཚུལ་ལ་དཔག་པའི་ད་གང་ཅིའི་འགྲེལ་བཤད་གསར་པ་ཞིག་རྒྱག་དགོས་བྱུང་ན་ཁྲིམས་ཁང་སྤུས་དག་པོ་ཡོད་ན་མ་གཏོགས་ད་ཁྲིམས་ཁང་དབང་ཚད་མཐོ་པོ་ཡོད་ན་མ་གཏོགས་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲས་ད་གང་ཅིའི་བཅའ་ཁྲིམས་ཁོ་རའི་གི་ཨ་ནི་ངོ་བོ་དེ་ལ་བལྟས་ནས། ཡང་ཁྲིམས་ཁང་གི་ངོ་བོ་དེ་འགྱུར་བ་ཞིག་འགྲོ་གི་འདུག་ཟེར་ཞུ་བས། ད་དེ་ངས་ད་ག་ཞུས་བཞག་པ་འདྲ་མ་རེད། དངོས་ཡོད་གནས་ཚུལ་ལ་གཟིགས་ན་ད་ག་རང་ཆགས་བསྡད་ཡོད། ད་ང་ཚོའི་དེ་ག་རེ་འདུག་ཞུས་པ་ན་ང་ཚོའི་དེ་བཅའ་ཁྲིམས་དེ་ཏོག་ཙམ་འགྱུར་བ་འགྲོ་ཡག་དེ་ཁག་པོ་ཞིག་འདུག་དེ་འདྲའི་ཐོག་རང་བཞིན་ད་ད་ལྟའི་གནས་ཚུལ་དེ་ལ་གཟིགས་ན་ཁྲིམས་ཁང་ཟེར་ནས་ཁྲིམས་ཞིབ་ཁང་གི་ཨ་ནི་ད་རེས་དེ་དེ་འདྲ་ཟེར་འགན་བཞེས་དགོས་ཡ་རྒྱུ་མཚན་གཅིག་དེ་མེད་འགྲོ་ཟེར་ངས་དྲི་བ་བཟོ་ཞིག་ཡིན། ད་འགྲོ་སྟངས་འགྲོ་ལུགས་ཐོག་ནས་ཅིག་དགོངས་པ་བཞེས་ན་རྒྱང་རིང་ཟེར་ནས་གཟིགས་ན་དེ་འདྲས་ཅིག་རྐྱེན་ཅིག་མེད་འགྲོ་བསམ་པའི་ཡང་བསམ་བློ་ཞིག་འཁོར་གྱི་འདུག་དེ་འདྲས་ཡིན་འདུག་ག་ད་མ་འོངས་པ་ད་ཛ་དྲག་གནས་ཚུལ་སོགས་འདྲ་བྱུང་ན་དེ་འདྲས་ཞིག་དགོས་འདུག་ཁྱེད་རང་ཀློ་སི་ཟེར་ནས་ད་ཕ་གིའི་ནང་ལོགས་ལ་ད་ལྟ་གནད་དོན་དམིགས་བསལ་གྱི། དམིགས་བསལ་གྱི་དེ་འདྲས་ཡར་བཅུག་དགོས་ཡ་གི་གནས་ཚུལ་ཆགས་ཀྱི་འདུག་ད་འདི་ག་འདྲ་བཅུག་དང་མ་བཅུག་ད་ད་ལྟ་བཅའ་ཁྲིམས་འདི་ཚོ་ཐོག་མཁྱེན་མཁན་མང་པོ་ཡོད་རེད། ཁོ་རང་ཚོས་ནི་གོ་བསྡུར་གནང་ཐུབ། གནད་འགག་ཐུག་ཐུག་སུ་ག་རེ་གོ་བ་ཐུག་གོ་རེད་ཟེར་ན་དུས་ཡུན་འདི་ཉེན་ལྡན་གྱི་ནང་ལོགས་ལ་ཨ་ནི་དེ་ཡང་ཁོ་དབང་ཆ་སུ་ལ་ཅིག་ཐོབ་པའི་སྤྲད་པ་དེ་ཡིན་པ་ཡིན་ནའི་གང་ཅི་ཚུར་ཡང་ལེན་དགོས་ཡ་སོགས་ཅིག་ཆགས་འདུག་ར། ཟླ་བ་3་རིང་ག་ད་དམིགས་བསལ་ཡིན། ཨ་ནི་ནམ་རྒྱུན་གྱི་འགྲོ་སྟངས་དེ་མི་འདྲ་ཅིག་ཏུ་ང་ཚོ་འགྲོ་གི་ཡིན། ད་སྲིད་སྐྱོང་ཡིན་ན་སྲིད་སྐྱོང་ལ་ཨ་ནི་དབང་ཚད་དེ་མཐོ་རུ། ཡང་ན་སྤྱི་འཐུས་ཚོགས་གཙོ་ཡིན་ན་སྤྱི་འཐུས་ཚོགས་གཙོ་ལ་དབང་ཚད་དེ་སྣོན་པ་ཕུལ་ཡ་ལ་སོགས་པ། ད་གང་ཅི་དུས་ཚོད་ངེས་ཅན་གྱི་ནང་ལོགས་ལ་ད་ཡང་ཁོ་མཚམས་འཇོག་བྱ་དགོས་ཟེར་དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག་མ་གཏོགས་ད་དམངས་གཙོའི་གི་འགྲོ་སྟངས་དང་འགྲོ་ལུགས་ཚང་མ་ལ་ཡང་རྦད་དེ་སྟོབས་སྐྱོར་ལ་ཡང་གི་ཉེན་ཁ་ཆགས་འགྲོ་གི་རེད་བ། ལགས་རེད། ད་ལྟ་དེ་ཁྲིམས་ཀྱི་ངོས་བཞེས་ཟེར་ཡ་འགག་རྩ་ཅིག་དཀའ་ངལ་ཐུག་སའི་གི་གཙོ་བོ་ཅིག་ད་ཁ་སང་ཕྱི་ཟླ་8་པ་9་པ་ཟླ་ཉིན་གྱི་ཕྱི་ཟླ་8་པ་9་པ་ནས་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཀྱི་གདམ་བྱ་འདེམས་བྱེད་ཀྱི་ནང་ནས་ད་འདེམས་བྱེད་ཀྱི་ཐོབ་ཐང་དེ་འཕྲོག་རེད་བ། ད་དེ་འདྲས་ཀྱི་བཟོ་འདྲ་འདྲས་བྱུང་ཡོང་། ད་དེའི་དཀའ་ངལ་ཐུག་ས་གཅིག་དེ་ཐུག་བསྡད་རེད་བ། དཔེར་ན་ཁྲིམས་ཀྱི་ངོས་བཞེས་ཟེར་ཡ་བཟོ་འདྲ་དེའི་འདྲ་དེ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ད་ལྟ་འོས་བསྡུ་གནང་པའི་སྐབས་ལ། གྲོས་ཆོད་དོན་ཚན་39་པ་དེ་གཏན་འབེབས་གནང་པའི་སྐབས་ལ་ཡ་དཀའ་ངལ་ཐུག་ས་གཙོ་བོ་དེ། ཁྲིམས་ཀྱི་ངོས་བཞེས་ཟེར་ཡ་འདི་ཨ་ནི་དབང་ཚད་མཐོ་དྲགས་པ་རེད། དེ་འདྲས་བྱས་པས་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་ཚོས་ཀྱི་མ་འོངས་པ་དབང་ཚད་འདི་ད་ནམ་རྒྱུན་ལྗིད་སྙོམས་སྟངས་འཛིན་གསུང་ཡ་ཅིག་ཡོད་རེད་བ། Check and Balance། ལྗིད་སྙོམས་སྟངས་འཛིན་མི་འདུག་གསུང་ཡ་འདི་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་གྲོས་ཆོད་བཞག་ཡ་གི་རྒྱུ་རྐྱེན་ཐུག་ས་དེ་འདི་ཡིན་གསུང་གི་ཡོད་རེད་བ། ད་འདི་ཁ་གསལ་པོ་ག་འདྲ་བཟོ་དགོས་རེད། ད་གཅིག་ཅི་འདྲའི་དགོངས་པ་བཞེས་ཡ་མེད་འགྲོ། ད་མེད་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པས་ན་ད་ལྟའི་གི་གནས་ཚུལ་འདི་ཚང་མ་ལ་ཅིག་ག་ཞུ་རེད། ཞིབ་འཇུག་གནང་མདོག་ཁ་པོ་རེད་བསམ་གྱི་འདུག་གནང་པའི་སྐབས་དེ་ཁ་སང་འདི་འདྲ་ད་ཁྲིམས་ཀྱི་ངོས་བཞེས་ཟེར་དེ་ཁོང་ཚོས་ལག་བསྟར་ དཔེར་ན་དེ་ད་ལྟ་ཚོགས་ཟུར་པད་མ་འབྱུང་གནས་ལགས་ཁ་སང་ཁོ་རང་སྐུ་སྒེར་གྱི་ཐོག་ནས་གསལ་བཤད་ཞིག་གནང་འདུག་དེའི་ནང་ལོགས་ལ་དཔེར་ན་སྤྱི་འཐུས་ལྷན་ཚོགས་ལ་ཡ་དེ་ནན་པོ་འགྱུར་བ་བཏང་པའི་སྐབས་ལ་དེ་ནན་པོ་བྱས་བྱས་གསལ་པོ་ཞེ་པོ་བྱས་གསུངས་མ་སོང་། དེ་བཀའ་འཁྲོལ་གོ་བསྡུར་ཅིག་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་བཀའ་གནང་གི་འདུག་ལ། ལགས་རེད། དེ་ཚོ་དང་དེ་སྐུ་ངལ་ཡང་བསྐྱར་མུ་མཐུད་ནས་འཕྲད་པ་ཡིན་ན་ག་རེ་ཆགས་ཀྱི་རེད། ལགས་རེད། བྱས་ཙང་ད་དེ་སྤྱི་ཡོངས་སོགས་ཀྱི་འགྲེལ་བཤད་ཞུས་ན་མ་གཏོགས་ད་ཡང་ཁྲིམས་དང་དོན་ཚན་ཁག་སྐད་བཤད་པ་ཡིན་ན་ཡང་ཁག་ཅིག་60་དོན་ཚན་66་67་ནང་ལ་དེ་ཡང་འཁོད་ཡོད་ཅིག་ཡོད་གསུང་གི་འདུག་ཨ། ད་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན་ད་དེ་ག་ཞུ་རེད། དབང་ཚད་དེ་མཐོ་པོ་ཅིག་རེད། དེ་མི་མང་ལ་ངོ་སྤྲོད་ཟེར་ནས་མང་ཚོགས་ལ་ངོ་སྤྲོད་བྱུང་བའི་གནས་ཚུལ་ཞིག་མ་རེད་གསུངས་འདུག་ད་རེས་ང་ཚོ་མང་ཆེ་ཐེངས་དང་པོ་གསན་པའི་གནས་ཚུལ་སོགས་ཆགས་ཀྱི་འདུག་ཨ། དེ་འདྲའི་འདུག་ཨ། འདིའི་སྐབས་ལ་ཡང་སེ་བཀའ་མོལ་གནང་ཡ་འདི་གལ་ཆེན་པོ་མེད་འགྲོ་གསུངས་འདུག་ཐོབ་དེ་འདི་ཡོང་དུས་བ་མི་ཚང་མ་འོ་དེ་ག་འདྲས་ཡིན་ན་དམ་པོ་ཅེ་གོ་མ་བྱུང་ཟེར་ཡ་གི་གནས་ཚུལ་སོགས་ཆགས་སོང་ཨ། འདི་གི་ འདི་གི་སྐྱོན་ཅིག་བྱུང་སོང་བསམ་བསམ་ཞིག་དྲན་གྱི་འདུག་གཉིས་པ་དེ་ག་རེ་ཞུས་པ་ན། ད་ལྟ་ང་ཚོའི་ཁྲིམས་དཔོན་ཚོས་དགོངས་པ་བཞེས་དགོས་ཡ་གཅིག་དེ་ག་རེ་འདུག་ཞུས་པ་ན། ཁ་སང་གི་ད་མི་ཕ་གིའི་འོས་ལ་ཕེབས་ཡ་ད་ཕ་གིའི་འོས་ནང་ལ་ད་གང་བྱས་སྔོན་འགྲོའི་དེའི་ཐོག་ལ་ད་གང་བྱས་ཐོབ་ཐང་མ་སོང་ཏོག་ཙམ་ཅིག་འཕྲོག་གནང་བ་རེད་བ། ད་འདི་དངོས་གནས་བྱས་ན་དམངས་གཙོ་དང་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ཅིག་བཤད་པ་ཡིན་ན་ད་ག་ལ་གང་འཚམ་ཅིག་ད་གང་བྱས་ཐོབ་ཐང་ཡོད་པ་ཅིག་ད་གང་བྱས་མི་འདུག་ཅེས་གསུངས་པ་རེད་བ། དེ་འདྲས་རང་གནང་དགོས་ཡོད་ན་མེད་ན། གཅིག་བྱས་ན་བཀའ་སློབ་ནན་པོ་ཅིག་གནང་ན་འགྲིག་མེད་འགྲོ། གཅིག་བྱས་ན་ཁ་སང་གནང་སྟངས་དེ་འགྲིག་མི་འདུག་མ་འོངས་པ་དེ་འདྲ་ཡིན་སོང་ཅིག་དེ་ཐབས་ཤེས་གཞན་པའི་ཐོག་ནས་གནང་ཡ་མེད་འགྲོ་ཟེར། ད་གང་བྱས་འདི་ཚང་མའི་སྐོར་ལ་དོགས་པ་དང་ཨ་ནི་ཅིག་དེ་འདྲའི་ག་གེ་སྤོབས་པ་ཐོབ་པོ་དེ་འདྲའི་ག་གེ་མེད་པའི་ཐོག་ནས་དངོས་གནས་ང་ཚོའི་བྱེད་སྟངས་གཅིག་བྱས་མ་འོངས་པ་དེའི་ཐོག་ལ་ཡར་རྒྱས་དང་དེའི་ཐོག་ཏོག་ཙམ་ཅིག་ང་ཚོ་ཅིག་བྱེད་སྟངས་མི་འདྲ་ཅིག་ཐོག་ནས་ཨ་ནི་དོན་དག་གཅིག་པ་ཅིག་སྒྲུབ་པའི་ཐོག་ནས་ང་ཚོའི་ཐབས་ལམ་གཞན་པ་ག་རེ་འདུག་ཅེས་དགོངས་པ་བཞེས་ཡ་ཅིག་འདུག་བསམ་གྱི་འདུག་ཁ་སང་ང་རས་དང་པོ་སྤྱི་ཟླ་9་པའི་ནང་དུ་གོ་ཐུག་ག་ཚ་པོ་རེ་ཞུ་ད་མཐོང་བྱུང་ད་མཐོང་བྱུང་ལགས། ད་ལྟ་དཔེར་ན་ད་ཐའི་ལེན་ནང་དུ་བ་རེད། ད་ག་ནང་བཞིན་ད་ལུང་པ་མང་པོ་ནང་ལ་ཡ་འདི་འདྲའི་གི་བཅའ་ཁྲིམས་དང་རྩ་ཁྲིམས་ཀྱི་ཐོག་ནས་སྐུ་ངལ་འཕྲད་པ་དེ་འདྲ་མང་པོ་བྱུང་ཡོད་རེད་པ། ལགས་རེད། ད་ད་ལྟ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་གསལ་བསྒྲགས་ཤིག་གནང་བ་རེད། དེའི་ནང་ལོགས་ལ་ཡ་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུ་ཡས་ཀྱི་བང་བསྒྲིགས་གནང་འདུག་གསལ་བསྒྲགས་ནང་འདི་གསལ་གྱི་འདུག་བྱས་ཙང་ད་རེས་འདི་འདྲའི་མ་དགོས་ཡ་གི་ད་འདི་འདྲའི་མ་དགོས་ཡ་བཟོ་འདྲ་ཅིག་ཆགས་པ་རེད་པ། ད་དཔེར་ན་ཕྱི་ཟླ་5་པའི་ཚེས་པ་24་གི་གསལ་བསྒྲགས། ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་རྒྱུན་ལས་ཀྱི་གསལ་བསྒྲགས་གཉིས་ཆར་ནས་བལྟས་པ་ཡིན་ན་ད་ལྟ་འདི་མ་དགོས་ཡ་བཟོ་འདྲ་ཆགས་པ་རེད་པ། ད་འདི་རྒྱལ་ཁབ་འདི་གས་འདི་གི་གནས་སྟངས་འདི་ཚོ་འདྲ་མཚུངས་འདྲ་ཅིག་ཡོད་ན་ག་འདྲ་ཡོད་ན། ད་དཔེ་བཞག་ན་ཐའི་ལེན་ལ་2014་ལ་གནས་ཚུལ་དེ་འདྲ་ཞིག་བྱུང་ཡོད་རེད། དེ་དུས་ཀ་ཕ་གིའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་བྱས་ཡོད་རེད་ཟེར་ན། Prime Minister དེ་དེ་དུས་སྲིད་འཛིན་ཁོ་རང་རྦད་དེ་དགོངས་པ་བཏང་བཟོ་གནས་ཚུལ་བྱུང་ཡོད། དེ་ནས་2011་ལོ་ལ་ད་ལྟ་ཨི་ཇིབ་ཀྱི་རྒྱལ་ཁབ་ནང་ཁ་ཆེའི་རྒྱལ་ཁབ་ནང་ལོགས་ལ་ཕ་གིའི་གི་ཨ་ནི་ཁྲིམས་ཞིབ་ཁང་གི་འགན་འཛིན་དེ་ཚོས་དམངས་གཙོའི་གི་ཨ་ནི་ངོ་བོ་རེད་དེ་ཤུགས་ཆེན་པོ་ཞིག་ཟིན་ནས་དེའི་སྤྱི་ཚོགས་ནང་འགྱུར་བ་ཕྱིན་པའི་སྐབས་དེ་ལ་ཨ་ནི་དེ་བ་ཅིག་དབང་འཛིན་བྱེད་མཁན་ཁག་ཅིག་གིས་ཨ་ནི་བྱས་ཡ་མང་དྲགས་འདུག་ག་འདི་འགྲིག་མ་རེད་ཅེས་སྐད་ཆ་ཤུགས་ཆེན་པོ་གསུངས་ཡོད། དེ་ནང་བཞིན་དུ་སྐད་གྲགས་ཆེ་ཤོས་རེད་ཧང་ག་རི་གི་རྒྱལ་ཁབ་ནང་ལོགས་ལ་98་ལོའི་ནང་ལ་སོ་ལོ་མན་ཟེར་མཁན་རྗེས་ལ་ཆུ་བོ་ཁོ་རང་ད་ལྟ་པི་རེ་སི་ཌེན་ཊི་གནང་མཁན་བྱུང་བ་རེད། ཁོ་རང་གིས་དེ་ཐོག་ཚིག་གསར་པ་ཞིག་བཀོད་ནས་invisible constitution ཟེར་ཏེ་མཐོང་ཡ་མེད་པའི་ཨ་ནི་བཅའ་ཁྲིམས་ཟེར་མཁན་དེ་ཡིན་མན་ཆད་ནས་ཡོད་རེད། དེའི་སྒང་ནས་ད་གང་ཅི་ངས་འགན་ཅིག་འཁྱེར་གྱི་ཡོད། བཅའ་ཁྲིམས་བྲིས་པ་དེ་གཅིག་རེད། ཕྱིན་མཐོང་ཡ་མེད་པའི་བཅའ་ཁྲིམས་ཟེར་དུས་ང་ཚོ་ཚང་མས་མོས་མཐུན་ཡོད་པའི་བསམ་བློ་ཟིག་མེད་འགྲོ། དེ་འདྲས་ཀྱི་སྒང་ལ་ཨ་ནི་འགན་འཁྱེར་ནས་ཨ་ནི་ཅིག་བྱས་པ་ཡིན་ཟེར་མཁན། དེ་ནས་ཨུ་རུ་སུ་ལ་ད་ལྟ་སྔོན་མ་ཡེལ་ཚིན་ཁོ་རང་གིས་སོ་བིད་ཡུ་ནི་ཡན་མེད་པ་བཟོས་པ་རེད་བ། དེ་ཐོག་ཝ་ལེ་རི་ཚོར་ཀིན་ཟེར་མཁན་ཁྲིམས་དཔོན་སྐད་གྲགས་ཆེན་པོ་ཞིག་བྱུང་ནས་ཨ་ནི་གཞུང་གི་གནང་སྟངས་དེ་འགྲིག་མི་འདུག་འདུག་སེ་རྒྱལ་ཁབ་མེད་པ་བཟོས་ན་འགྲིག་མ་རེད། རྦད་དེ་ཁྲིམས་འགལ་ཡིན་ཞེས་གསུང་མཁན་བྱུང་བ། ད་འདི་ནས་ཏོག་ཙམ་མར་སིམ་ན་སའུཐ་ཨ་ཧྥི་རི་ཀ་མན་ཆད་ནས་ལ་འདི་འདྲའི་གནས་ཚུལ་འདི་འདྲ་བྱུང་ཤག་ད་གནས་ཚུལ་འདི་ཚོ་གཅིག་དང་ང་ཚོས་དེ་གཟིགས་པ་ན་ག་རེ་ཟེར་དངོས་གནས་ཕ་གིའི་ནང་ལོགས་ཆབ་སྲིད་ཀྱི་རྩོད་པ་སོགས་དེ་ཤུགས་ཆེན་པོ་ཞིག་བྱུང་འདུག་བ། དབང་ཆའི་འཐབ་རྩོད་སོགས་དེ་འདི་འདྲའི་གང་ཡང་མ་རེད་བ། ང་ཚོའི་གནས་ཚུལ་དེ་ལ་གཟིགས་པ་ན་ཁ་སང་སྤྱི་ཟླ་9་པའི་ནང་ལོགས་ལ་དེ་འདྲའི་ང་ཚོ་བོད་མི་ཚོ་སྐྱབས་བཅོལ་ནང་ལ་དབང་ཆའི་ག་ཚོད་དབང་ཆའི་འཐབ་རྩོད་རེ་ཞུ་བྱས་ཤོག་རེ་ཅིག་བྱས་ཕར་བྱས་མེ་མདའ་བརྒྱབ་བསད་རེས་གཏུབ་འདི་འདྲའི་ག་གེ་བྱུང་བ་མ་རེད། ད་ཁྲིམས་ཁང་གི་ཐག་གཅོད་ཅིག་ཐོག་ནས་ད་ཕར་བཤད་ཚུར་བཤད་ཁོ་ད་གནས་ཚུལ་ཛ་དྲག་ཛ་དྲག་ཟེར་ཁ་སང་གནས་ཚུལ་དེ་དེ་འདྲ་ཞིག་སླེབས་པ། དེ་འདྲའི་འདུག་ག་འགན་འཁྱེར་མཁན་ཚོས་ཀྱི་གོམ་པ་གཅིག་མ་བཤད་གོང་ནས་ཕུགས་ལ་ག་པར་ཅིག་སླེབས་ཀྱི་འདུག་ཏོག་ཙམ་དགོངས་པ་བཞེས་ཉུང་དྲགས་པའི་སྐྱོན་གྱིས་ང་ཚོ་ས་ཆ་དེ་འདྲ་ཞིག་ལ་བསྐྱལ་གནང་བ་རེད་བ། དེ་འདྲའི་འདུག་ག་ད་དེ་སོ་སོ་རང་གིས་བཟོས་བཞག་པའི་རྙོག་དྲ་རེད་མ་གཏོགས་ང་ཚོ་ཆབ་སྲིད་དཀའ་ངལ་ཆེན་པོ་ཞིག་ཡོད་པ་དེ་འདྲ་གང་ཡང་མ་རེད་གསུངས་འདུག་ད་སྤྱི་ཚོགས་གཞན་པའི་ནང་ལ་ག་རེ་བྱེད་དགོས་རེད་ཟེར་ན། དཔེ་བཞག་ན་ད་འདི་ཏུར་ཀི་ནང་ལོགས་ལ་ག་རེ་བྱུང་ཡོད་རེད་ཟེར་ན། ད་ལྟ་ཨེར་དོ་གྷན་ཁོ་རང་ཕ་གིའི་དབང་ཟིན་ཡག་འགོ་བཙུགས་ནས་བཟུང་ཡུན་རྒྱུག་ཏུར་ཀི་ནང་ལོགས་དམངས་གཙོའི་གི་ལས་གཞི་དེ་ཚོ་ཡག་པོ་མེད་འགྲོ། ཨ་ནི་ཁྲིམས་ཁང་དེ་ཚོ་སྤུས་དག་པོ་ཡོད་པ་འདྲ། ཨ་ནི་དམངས་གཙོའི་བསམ་བློ་འགྲོ་བ་མི་དང་ད་ཁོ་རང་གི་ཁ་ཆེའི་གི་ཨ་ནི་ཅིག་ལྟ་བ་མཁྲེགས་པོ་དེ་ཟིན་པ་རེད་ཟེར་མཁན་དེ་སྐད་ཆ་ཤུགས་ཆེན་པོ་བཤད་དུས། ད་ཕ་གི་འགོ་མ་ཐུག་དུས་ག་རུ་ག་རུ་བྱས་ནས་ཁྲིམས་ཁང་ནང་ལོགས་མི་སྣོན་པ་ཡར་བཏང་ནས། སྔོན་མ་ཁྲིམས་དཔོན་བཞི་ཡོད་ས་ལ་ཨ་ནི་10་15་སྣོན་པ་བརྒྱབ་ནས་ཕ་གིའི་གི་ད་གང་ཅི་སོ་སོ་དགོས་པའི་སོ་སོ་དགོས་པའི་ཨ་ནི་ཁྲིམས་ཁང་སོགས་ཅིག་བཟོས་པ་དེ་འདྲས་ཡིན་དུས་ད་ང་ཚོའི་གནས་ཚུལ་དེ་འདི་འདྲས་མ་རེད་ཞེས་ཞུ་ཡ་ཡིན། ཕྱིན་བསླབ་བྱ་དེ་ག་རེ་འདུག་ཞུས་པ་ཡིན་ན། བསླབ་བྱ་དེ་ག་རེ་འདུག་ཞུས་ན། མཚམས་མཚམས་ཁྲིམས་དཔོན་ཚོས་ཀྱི་སྤྱི་ཚོགས་སྒང་ལ་འགན་ཅིག་འཁྱེར་དགོས་ཡ་གི་གནས་སྟངས་ཅིག་ཡོང་སྲིད་པ་རེད་ཅེས་ཞུ་ཡ། དེའི་སྐབས་དེ་ཁྲིམས་དཔོན་ཚོས་དབང་ཆ་དེ་ཚོ་བེད་སྤྱོད་བཏང་གནང་བ་ཡིན་ན། ད་ད་ལྟ་ནས་སྤྱི་ཚོགས་ནང་ལ་དེ་ཚོའི་སྐོར་བཀའ་མོལ་གནང་ཡ་དེ་ག་འདྲས་རེད། དེ་ག་རེ་རེད་ཟེར་དེ་གནད་འགག་ཞིག་མེད་འགྲོ་མ་གཏོགས་ཐོབ་ཚེ་དེ་འདི་འདྲས་ཡོང་འདུག་ག་ལ། ཨིན་སྤྱི་ཚོགས་དེ་ཁ་ལག་དེ་མ་བཟོས་ནས་འཇུ་ཡ་དེ་ཁག་པོ་བྱེད་ཀྱི་འདུག་ག་ལ། ལགས་ལགས་སེ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་བདམས་ཐོན་སྤྱི་འཐུས་དབང་པོ་བཀྲས་མཐོང་ལགས་དེ་རིང་ང་ཚོ་དུས་ཚོད་དེ་བཏོན་གནང་བྱས་ནི། ད་མ་འོངས་ཨ་ནི་བཅའ་ཁྲིམས་རེད། ད་ག་ནང་བཞིན་དམངས་གཙོའི་གི་སྒྲོམ་གཞི་འདི་ཅིག་ཚགས་ཚུད་རུ་དང་ཡར་རྒྱས་ག་འདྲ་གཏང་དགོས་རེད་ཟེར་ཡ་གི་ཨ་ནི་དཔེ་དང་མང་པོ་ཅིག་གི་ཐོག་ནས་དེ་རིང་གླེང་མོལ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།